འོ་ད་ང་ཚོ་སོ་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་འོ་མཚམས་དེ་ནས་འོ་ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་འཆད་སྦྱོང་བྱེད་བཞིན་པའི་སྐབས་ཡིན་དུས། ད་དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ད་ང་ཚོ་བར་དུ་དགེ་བ་གཞུང་དོན་ལ་སློབ་སྦྱོང་བྱེད་པའི་སྐབས་ཅིག་རེད། ད་དེ་ལ་ཡང་ཨ་བུ་དཔལ་སྤྲུལ་ཚང་གིས་འོ་དེ་ནས་ས་བཅད་ཀྱི་ཐོག་ནས་མར་འགྲོ་གི་ཡོད་པ་ཡིན་དུས། དེ་ལ་ཡང་རྩ་བའི་ས་བཅད་རྣམ་པ་གསུམ་སྟེ། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བར་གསོལ་བ་འདེབས་པ་དང་གཉིས། སྨོན་ལམ་འགྲུབ་པའི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་རྣམ་པ་གསུམ་གསུངས། དེ་གསུམ་གྱི་ནང་ད་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ་དེ་མདོ་ལས་གསུངས་པ་ལྟར་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ། ད་ཉམས་ལེན་བྱེད་པའི་གི་སྐབས། ཉམས་ལེན་བྱེད་སྟངས་བྱེད་ལུགས་འདྲ་པོ་ག་འདྲ་རེད་ཟེར་རྒྱུ་ཅིག་འོ་ད་དེ་ལ་སློབ་སྦྱོང་བྱེད་པའི་སྐབས་ཅིག་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མདོ་ནང་ལ་མར་གསུངས་པའི་གོ་རིམ་ལྟར་དུ་བྱས་ནས། ད་དང་པོ་བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ་བདེ་བ་ཅན་གྱི་ཞིང་བཀོད་དེ་ཡིད་ལ་གསལ་བཏབ་དགོས་ཀྱི་རེད་ཟེར་རྒྱུ། དེ་ཞིང་བཀོད་ཡིད་ལ་གསལ་བཏབ་པ་དང་གཅིག་བྱས། དེ་ནས་རྒྱ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་དེ་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད་ཟེར་རྒྱུ་དང་གཉིས་བྱས། དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་ད་རྣམ་དག་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་དགོས་ཀྱི་རེད་ཟེར་རྒྱུ་དང་གསུམ་རེད། དེ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་རྒྱུ་བསྔོ་བ་དང་སྨོན་ལམ་གྱི་དེ་མཚམས་བཞག་དགོས་ཀྱི་རེད་གསུངས་རྒྱུ། འོ་ད་དེ་རྣམ་པ་བཞི་ཡོད་པའི་ནང་ནས་དེ་དང་པོ་ཞིང་བཀོད་ཡིད་ལ་གསལ་བཏབ་པ་ཟེར་རྒྱུ་དང་། མདོར་ན། བདེ་བ་ཅན་གྱི་ཞིང་ཁམས་དགའ་ཚུལ། སྣང་བ་མཐའ་ཡས་གཙོ་འཁོར་ཐམས་ཅད་དགའ་ཚུལ་ཟེར་ན་དོན་དག་གཅིག་པ་དེ་ནི་སྔོན་དུ་འགྲོ་ཚར་རེད། ད་གཉིས་པ་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད་ཟེར་རྒྱུ་ཅན་དེ་རེད། ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ་དེ་ལ་ཡང་དེ་ལུས་ཀྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ། ངག་གི་སྒོ་ནས་བྱེད་ཚུལ། ཡིད་ཀྱི་སྒོ་ནས་བྱེད་ཚུལ་ལ་སོགས་པ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་ཡོད་ན་ཡང་དེ་དག་ཐམས་ཅད་ཀྱི་དོན་དག་དེ་ཚུར་བསྡུས་བཞག་ན། དེ་ཚོགས་བསགས་ཡན་ལག་རྣམ་པ་བདུན་ཟེར་ནས་རྣམ་པ་བདུན་ཡོད་པའི་ནང་ནས། དེ་ཡན་ལག་དང་པོ་ཕྱག་འཚལ་བའི་གི་ཡན་ལག་དང་གཅིག་མཆོད་པ་ཕུལ་བའི་ཡན་ལག་དང་གཉིས། སྡིག་པ་བཤགས་པའི་ཡན་ལག་དང་གསུམ་དེ་ང་ཚོ་སྔོན་དུ་འགྲོ་ཚར་རེད། ད་ཡན་ལག་བཞི་པ་དེ་བཤགས་པ་བྱེད་པའི་གི་ཡན་ལག་གསུམ་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་བྱེད་པའི་གི་ཡན་ལག་གསུམ་གྱི་ཅན། འོ་ད་དེར་བརྩི་བསྡད་ཡོད་པ་ཅིག་དེ་རེད། དེ་རྗེས་སུ་ཡི་རང་གང་ལ་བྱེད་དགོས་རེད་ཟེར་ན། གཙོ་བོ་སྤྱིར་བཏང་གི་ད་ཁ་སང་གོང་ནས་མང་པོ་ཞུས་ཚར་བ་རེད། སྦྱངས་པའི་ཡོན་ཏན་ཡིན་ན་འདྲ། ཐོས་པའི་འཇོན་ཐང་ཡིན་ན་འདྲ། བསགས་པའི་རྒྱུ་ནོར་ཡིན་ན་འདྲ། ཐོབ་དང་གོ་ས་ཡིན་ན་འདྲ། གཏམ་དང་སྙན་གྲགས་ཡིན་ན་འདྲ། སྐད་དང་རྒྱལ་ཁབ་ལ་སོགས་པ་ད་ཅི་ཡིན་ན་ཡང་བཟང་པོའི་གི་ཕྱོགས་ཀྱི་ཡོན་ཏན་ཐམས་ཅད་ལ་ཡང་དེ་ཡི་རང་བྱེད་དགོས་ཀྱི་རེད་ཟེར། དེ་འདི་ཁྱད་པར་དུ་ཡང་དེ་ནི་རང་གཞན་གྱིས་བསྡུས་དགོས་པ་དང་། དགེ་བའི་གི་རྩ་བ་ད་དགེ་བ་དེ་ཚོ་ཐམས་ཅད་ལ་ཟག་བཅས་ཟག་པ་མེད་པའི་དགེ་བ་དེ་ཚོ་ཐམས་ཅད་ལ་དེ་ཡི་རང་བྱས་ན། དེ་རང་གི་རྒྱུད་ལ་ད་ཚོགས་བསགས་སྒྲིབ་སྦྱོང་མི་འདྲ་བ་ཅིག་དེ་རེ་ཡོང་གི་རེད། དགེ་བ་ལ་ཡི་རང་བྱས་ན་དགེ་བའང་བསམ་གྱིས་མི་ཁྱབ་པ་ཅིག་དེ་ནི་རྒྱུ་དངོས་པོ་བཟོ་བ་པོ་དང་ཁྱད་པར་མེད་པའང་ག་རེ་ན་ནི་དེ་ལས་ལྷག་པའི་གི་དགེ་བའང་དེ་ཐོབ་སྲིད་ཀྱི་འདུག་བ། འོ་དེ་ཚོ་ཐམས་ཅད་བྱེད་དུས་དགེ་བ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་རྒྱུ་ཅིག་དེ་རེད། རྗེས་སུ་ཡི་རང་བྱེད་པ་འདི་ལ་དང་པོ་རྗེས་སུ་ཡི་རང་བྱས་ན་ཕན་ཡོན་ཅི་ཡོད་རེད། མ་བྱས་ན་དེ་ད་མི་དགའ་བའི་ཕྲག་དོག་རེད་བ་ཟེར། དགའ་བའི་རྗེས་སུ་ཡི་རང་བྱེད་པ་དང་མི་དགའ་བ་གི་ཕྲག་དོག་ཟེར་རྒྱུ་དེ་གཉིས་གཅིག་པ་ད་ཡོད་ཅིག་རེད་དེ་རེད་བ། དེ་གཉིས། འོ་དེ་ཕྲག་དོག་བྱས་པའི་གི་དེ་ཉེས་དམིགས་ག་རེ་ཡོད་རེད། དེ་ལ་སློབ་སྦྱོང་བྱེད་པ་དང་། དེ་ནི་དེ་གི་ཕན་ཡོན་དང་བྱས་པའི་ཕན་ཡོན་མ་བྱས་པའི་ཉེས་དམིགས་རྣམ་པ་གཉིས་པོ་ཤེས་ཚར་བའི་སྟེང་ནས། དེ་དངོས་སུ་ད་རྗེས་སུ་ཡི་རང་བྱེད་པ། འོ་དེ་རྣམ་པ་གཉིས་རེད། རྗེས་སུ་ཡི་རང་བྱེད་པ་དེ་ལ་ཡང་སྐྱེ་འཕགས་ཀྱི་དགེ་བ་སྤྱི་ལ་ཡི་རང་བྱེད་པ་དང་གཅིག་ཐེག་པ་ཆེན་པོ་གི་དགེ་བ་ཐུན་མོང་མིན་པ་ལ་ཡི་རང་བྱེད་པ་དང་གཉིས། དེ་སྐྱེ་འཕགས་ཐམས་ཅད་ཀྱི་ད་མི་དགེ་བཅུ་སྤོང་དགེ་བ་བཅུ་པོ་ཐམས་ཅད་ལ་དེ་ཡི་རང་བྱེད་ཚུལ་དུ་རྣམ་པ་གསུམ་གསུངས་ནས། དེ་རྣམ་པ་གསུམ་ཡོད་པའི་ནང་ནས་ད་ང་རང་ཚོ་གི་ཡི་རང་འདི་ཆགས་མེད་རིན་པོ་ཆེ་གི་འདི་ནས་མི་འདྲ་བ་ད་གསུམ་འདྲ་པོ་ཅི་འདྲ་གསུངས་འདུག་དེའི་ནང་ནས། གཉིས་པོ་ཡན་ཆོད་གོང་དུ་འགྲོ་ཚར་རེད་ཁ་སང་། ད་གསུམ་པ་དེ་རིང་ང་རང་ཚོ་གི་དེ་མི་དགེ་བཅུ་སྤོང་དགེ་བ་བཅུ་གསུངས་ས། དགེ་བ་བཅུ་པོ་ཐམས་ཅད་སྤྱི་ལ་དེ་ཡི་རང་བྱེད་ཚུལ་ཟེར་རྒྱུ་འོ་ད་དེ་རེད། ད་དེ་ག་འདྲས་གསུང་གི་འདུག་ཟེར་ན། མི་དགེ་བཅུ་པོ་སྤོང་བ་དགེ་བ་བཅུ། གཞན་གྱི་སྲོག་བསྐྱབ་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པ་སྨྲ་བ་དང་། མཁས་པ་དོན་དུ་ཤིན་ཏུ་དྲང་པོ་སྨྲ། དོན་དང་ལྡན་པའི་གཏམ་བརྗོད། འདོད་པ་ཆུང་བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། གསུངས་ནས། འོ་ད་དེ་འདྲའི་བྱས་ནས་བསྟན་བཞག་རྒྱུ་ཅན་དེ་རེད། ད་དེ་ལ་སྤྱིར་བཏང་གི་མི་དགེ་བཅུ་པོ་དེ་ཕར་སྤོང་བའི་དགེ་བ་བཅུ་ཟེར་ཡ་དེ་ད་ང་རང་ཚོ་གི་སྤྱིར་བཏང་གི་གངས་ཅན་བོད་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པའི་གི་ཁ་ལ་ཨོཾ་མ་ཎི་པདྨེ་འདོན་པ་དེ་གཅིག་པ་གཅིག་སེམས་བྱས་ནས་ཅིག་མི་དགེ་བཅུ་ཟེར་རྒྱུ་འདྲ་པོ་དང་དགེ་བ་བཅུ་བཤད་མཁན་ཅིག་ཡིན་ན་དང་པོ་དེ་ཐོན་འོང་རྒྱུ་འདྲ་ཅིག་ང་ནང་པ་སངས་རྒྱས་པ་དང་ཅིག་གངས་ཅན་བོད་ཀྱི་སྐྱེ་འགྲོ་ཆོས་ལ་དགའ་མཁན་ཅིག་ཡིན་ཟེར་བ་ཅིག་གི་གནས་རྣམ་བཅུ་བསྟན་པ་དང་ཁ་གི་སྨྲ་བརྗོད་བྱས་པ་ཚུན་ཆད་ནས་བཟུང་དེ་ལ་ཅིག་མི་དགེ་བཅུ་སྤོང་དགོས་རེད་ད་དགེ་བ་བཅུ་བཟོ་དགོས་རེད་ད་ཟེར་རྒྱུ་འདྲ་པོ་ཐམས་ཅད་མཚུངས་པའི་ཁྱད་ཆོས་མེད་པའི་ཁ་ལ་ཡོད་བསྡད་པ་འདྲ་ཅིག་རེད་དུས། ད་དེ་ལ་དེ་དམིགས་བསལ་གྱི་ཅིག་འགྲེལ་བཤད་འདྲ་ཅིག་བྱེད་མི་དགོས་པའི་བཟོ་འདྲ་ཅིག་རེད། ཚང་མས་ཤེས་ཤེས་པ་འདྲ་ཅིག་རེད། ཡིན་ན་ཕྱོགས་གཅིག་ནས་འདི་ལ་ཐམས་ཅད་ལ་མཐོང་ཆུང་དེ་བྱེད་དུས་དགོས། བཤད་མཁན་ཐམས་ཅད་ཡིན་ན་ཧ་ཅང་ལས་སླ་པོ་ཅིག་ཡིན་ནོ་ཤ་ཅིག་ཆུ་མ་ཎི་འདྲ་རྟག་པར་ཁ་ལ་འདོན་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཅིག་མཐོང་ཆུང་འདྲ་བོ་བྱས་ནས་དཔང་གཡོག་ཏུ་སོང་བཞག་རྒྱུ་འདྲ་བོ། དེ་ཉིད་བཤད་ས་གི་ཉན་མཁན་ཐམས་ཅད་ཡིན་ན་དཔེ་དེ་ནང་གི་ཕལ་ཆེར་ཁོ་གཅིག་གིས་གཅིག་དཔང་གཡོག་ཏུ་སོང་བཞག་རྒྱུ་རྐྱང་རྐྱང་ཚད་མི་ཚད་ཆོད་བསྡད་པའི་ཅིག་ད་ལམ་ལུགས་སྲོལ་ཟེར་མི་འདྲ་ཅིག་ཆགས་འདུག་འདུག་ཅིག་ངོ་མ་བཤད་དུས་ཅིག་ཏག་ཏག་ཏན་ཏན་གསལ་པོ་ཡག་པོ་ཅིག་གོ་སྲིད་ཡིན་གི་དགོས་ཤེས་སྲིད་ཡིན་གི་དགོས་བསམ་བསམ་འདྲ་པོ་དེ་འདྲའི་གི་གནས་སྟངས་མཐོང་གི་འདུག་བ། དེ་སོགས་ཐམས་ཅད་ལ་བརྟེན་ནས་ཡང་མི་དགེ་བཅུ་པོ་སྤོང་བ་དང་དགེ་བ་བཅུ་རེད་དེ། མི་དགེ་བཅུ་པོ་དེ་སྤོང་དང་མ་སྤོང་ཟེར་ཡག་ཅིག་གི་དོན་དག་གོ་དོན་ངོ་མ་དེ་ག་རེ་རེད། དེ་སོགས་ལ་བལྟས་ཚེ་གཟབ་གཟབ་འདྲ་པོ་བྱས་ནས་ཆོས་བཤད་མཁན་ཡིན་ན་ཡང་ནན་པོ་བྱས་ཏེ་མར་བཤད་རྒྱུ། ཉན་མཁན་ཡིན་ན་ཡང་ཅིག་སྤོང་དང་མི་སྤོང་ཟེར་རྒྱུ་ཅན་གྱི་དོན་དག་ད་སྤོང་རྒྱུ་ཅན་གྱི་མི་དགེ་བཅུ་པོ་དེ་རེད། ཕུད། དེ་སྤོང་བའི་གི་ཚུལ་ག་འདྲས་བྱས་ན་སྤོང་གི་རེད། ག་འདྲས་བྱས་ན་སྤོང་པ་མ་རེད། དེ་སྤོང་པ་དེ་དེ་ཚད་དང་ལྡན་སོང་ན་དེ་ནི་མི་དགེ་བཅུ་པོ་སྤོང་ཚར་དུས་དགེ་བ་བཅུ་པོ་དེ་ག་རང་རེད་ཟེར་དུས་ཙ་ནས། ད་དེ་དགེ་བ་ལ་ག་འདྲས་བྱས་ནས་འགྲོ་གི་ཡོད་པའི་དེའི་ས་མཚམས་དང་འཛིན་མཚམས་དེ་སོགས་དང་བཅས་ལ་བལྟས་ཚེ་ས་དོག་ཐོད་པོ་ཅན་གྱི་ཅིག་བཟོ་བཟོ་འདྲ་པོ་མ་བྱས་ན་དཔང་གཡོག་རྐྱང་རྐྱང་གི་ཅིག་གཤིས་ལུགས་འདྲ་པོ་ཅན་གྱི་ཡུལ་སྲོལ་གང་ཤེས་ཟེར་མི་བཟོ་འདྲ་ཅིག་ཆགས་སོང་གི་དེ་ཤོག་དེ་ཚེ་ཆོས་དང་མཐུན་བསྡད་པ་ཅིག་གི་ཡིན་ན་ཡང་མཐུན་ཡག་བྱས་ན་ཅིག་བརྒྱ་ཆ་དེ་ཕ་ཅིག་ཅིག་15་ཚད་རེད་མ་གཏོགས་ཅིག་བུ་ཅིག་བརྒྱ་ཆ་90་ཅིག་མཐུན་སྲིད་ཨེ་འགུག་སོང་སོང་འདྲ་པོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་གི་འདུག་བ། དཔེ་འདྲ་ཆགས་དགའ་ངས་དེ་འདྲའི་གི་བཤད་རྒྱུ་རྩ་ནས་བཟོ་གི་མེད་དགོས། དེ་རིང་ཁ་སང་བསམ་བློ་གཏོང་དགོས་པ་ཡིན་ན། ཅིག་དངོས་འབྲེལ་བཤད་ན་ད་དམར་ཟས་ཀྱི་རིགས་དེ་སྤོང་ཟེར་དུས་ཀ་ནི་སྤོང་སྟངས་འདྲ་པོ་ད་ག་འདྲ་སྤོང་དགོས་ཀྱི་ཡོད་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་ཐམས་ཅད་དང་བྲལ། དེ་བསམ་པ་ལ་བར་ཆད་མེད་པའི་གི་ཐོག་ནས། ད་ཆོས་མེད་ཆོས་ལ་འཇུག་ཆོས་པ་ལམ་དུ་བྱས་ནས་ལམ་གྱི་འབྲས་བུ་གི་དེ་ས་བཅུ་དང་། ད་རྒྱལ་བ་སྐུ་གསུམ་གྱི་འབྲས་བུ་དེ་ཐོབ་པར་བྱ་བའི་དོན་དུ་ལ། ད་བདག་གིས་སྲོག་གཅོད་པའི་ལས་མི་བྱ། སྲོག་གཅོད་དུ་བཅུག་པའི་ལས་ཡང་མི་བྱ། སྲོག་གཅོད་པ་བྱས་པ་ལ་རྗེས་སུ་ཡི་རང་བ་མི་བྱེད། སྲོག་གཅོད་པ་ལས་བྱུང་བའི་གི་ཤ་ཡང་ངས་མི་ཟ། ད་དེ་སོགས་ཐམས་ཅད་དེ་ངས་སྤོང་གི་ཡིན་བསམ་པ་འདྲ་སྤོང་པ་ཚད་ལྡན་ཅིག་བྱུང་ན། ད་ཁྱོད་ཀྱིས་དེ་ནི། འོ་ད་ག་རེ་ཟེར་གི་རེད། དམར་ཟས་སྤོང་བའི་གི་དགེ་རྩ་ངོ་མ་ཅན་གྱི་ཆགས་དུས་དེ་དམར་ཟས་ཉི་མ་གཅིག་ལ་ཡང་མ་ཟོས་པ་ཡིན་ན་ཡང་དེའུ་དགེ་བ་གདམས་པ་རྒྱུན་ཤེས་གདམས་པ་རྒྱུན་གྱི་ཉམས་ལེན་ཆགས་འགྲོ་གི་ཡོད་རེད་བ། གདམས་པ་ཉམས་ལེན་རྒྱུན་གདམས་པ་སྔོན་དུ་སོང་སྤོང་བའི་གདམས་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་སྐར་མ་རེ་རེ་སྤོང་ན་ཡང་སྤོང་བའི་ལས་ལ་གནས་དགོས་པ་དེ་ཉི་མ་རེ་རེ་ཟླ་བ་རེ་རེ་གནས་དང་ཡང་དེ་ཁྱོད་དགེ་བ་བསམ་གྱིས་མི་ཁྱབ་པ་དེ་རང་རྒྱུད་དུ་སླེབས་འདུག་གི་ཡོད་རེད་བ། ཁོ་གདམས་པ་ཉམས་ཀྱི་བྱེད་འདུག་གི་ཡོད་རེད། གདམས་པ་དེ་མ་ཉམས་པའི་ཚུལ་དུ་གནས་འདུག་གི་ཡོད་རེད། ད་དེ་ཉམས་སུ་ལེན་ཟེར་དུས་ལུས་ངག་ཡིད་གསུམ་གྱི་རྩོལ་སྒྲུབ་བྱེད་འབད་རྩོལ་བྱེད་སྡུག་རུས་བྱེད་འདུག་གི་ཡོད་ཀྱི་སྐད་ཆ་གང་ཡང་མ་རེད་དེ། དེ་ཤ་མ་ཟོས་པ་ཙམ་གྱིས་ཀྱང་གདམས་པ་ཉམས་ལེན་ལ་ཁོ་རང་སྐར་མ་སྐད་ཅིག་ཉི་མ་རེ་རེ་ནས་འགྲོ་རྒྱག་གི་ཡོད་རེད། དེ་གདམས་པ་དེ་གིས་ཟིན་ཚར་དུས་ཁོ་རང་དགེ་རྩ་བསམ་གྱིས་མི་ཁྱབ་པ་ཅིག་མ་ནམ་མཁའ་མཉམ་སེམས་ཅན་ཐམས་ཅད་དོན་དུ་རེད་འོང་གི་ཡོད་རེད་བ། དེ་དེང་སང་ཡང་དཔང་གཡོག་འདྲ་པོ་བྱེད་འགྲོ་དུས་གང་ལ་དེ་གི་རྩ་དོན་འདྲ་པོ་ཞིག་རྩ་ནས་བཤད་གི་མི་འདུག་ཅེས། ངས་དམར་ཟས་སྤོང་ཡིན་ད། སྤོང་པ་ཚད་ལྡན་གྱི་ཐོག་ནས་དམར་ཟས་སྤོང་པའི་གདམས་པ་ཉམས་ལེན་བྱེད་ཀྱི་ཡོད་ད། བྱས་ཙང་ངས་དམར་ཟས་སྤོང་པ་འདི་དགེ་བ་བཅུ་གི་ནང་ནས་དེ་སྲོག་གཅོད་སྤོང་པའི་དགེ་བ་ཡིན་ད་ཟེར་བ་འདྲ་པོ་དེ་འདྲའི་གི་བསམ་མནོ་ཞེ་དྲག་འཁོར་སྲིད་ཨིན་གི་བསམ་བསམ་འདྲ། ཕར་བཤད་མཁན་ཐམས་ཅད་ཤོག་དེ་གོ་བརྡ་དེ་སྤྲད་སྲིད་ཨིན་གི་ཟེར་མི་འདྲ། ཉན་འདུག་མི་འདུག་ཉམས་སུ་ལེན་མཁན་ཡིན་ཟེར་མི་ཐམས་ཅད་ཤོག་དེ་གནད་འགག་དེ་ཅི་གོ་སྲིད་ཤེས་སྲིད་ཨིན་གི་དགོས་བསམ་བསམ་འདྲ་བོ་དེ་འདྲའི་ག་རེ་ག་རེ་ཁྱད་མཚར་དེ་འདྲའི་དོན་ཡོང་གི་འདུག་བ། ཅི་ག་རེ་ཟེར་གི་འདུག་ཟེར་དུས་དམར་ཟས་སྤོང་པའི་གི་དེ་དགེ་བ་ཡོད་དྲན་གྱི་འདྲ་གི་ཕ་ཅི་ཡོད་ས་མ་རེད་བསམ་བསམ། དཀར་ཟས་ཟ་དགོས་དུས་དེ་ནི་དགེ་རྩ་ཞེ་པོ་ཅིག་ཡོད་གསུངས་པའི་སྐད་ཆ་འདྲ་ཞིག་སུ་ཞིག་མ་དཀར་ཟས་རེད་ཟེར་ནས་བསྟོད་བསྔགས་བྱེད། དཀར་ཟས་སྤྱོད་མཁན་པ་ལ་དེ་ང་དད་པ་ཡོད་མ་གཏོགས་ཅི་དཀར་ཟས་སྤྱོད་མཁན་མིན་པ་ཐམས་ཅད་ལ་དད་པ་ཁོ་རང་མེད་ཟེར་མི་འདྲ། དེ་དཀར་ཟས་ཟ་བ་ཐམས་ཅད་ལ་དེ་དགེ་རྩ་རེད་གསུངས་པའི་བཟོ་འདྲ་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་དཀར་དེ་སོགས་ཐམས་ཅད་ཕར་བཏང་སྟེ་དཀར་ཟས་པ་ཟ་ཟེར་དུས་ཙ་ནས་མདོར་ན་དམར་ཟས་སྤོང་པ་ཚད་ལྡན་བྱུང་གི་གང་ཟག་ཅིག་ན་དགའ་བའི་རྗེས་སུ་ཡི་རང་བྱེད་ཀྱི་རེད། དེ་མ་སོང་པ་བྱས་ནས་ཕྱིར་དཀར་ཟས་ཟོས་པ་ཙམ་གྱིས་དགེ་བ་ལ་འགྲོ་གི་ཡོད་ན་སངས་རྒྱས་ཀྱི་རྒྱུ་གྲུབ་པ་ཐོབ་པའི་རྒྱུ་འགྲོ་གི་ན། མི་གདོང་གཅིག་སངས་མ་རྒྱས་གོང་ན་དུད་འགྲོ་རྩྭ་ཟན་འདི་ཚོ་ཐམས་ཅད་100%སངས་རྒྱས་དགོས་ཡ་རེད། གྲུབ་པ་ཐོབ་དགོས་ཡ་རེད་བ། ད་གང་ཡིན་ཟེར་ན་ཁོང་ཚོ་དཀར་ཟས་པ་རེད། མགོ་འབུར་ནས་བཟུང་སྟེ་ཟ་རྒྱུ་གི་རྩྭ་རེད། འཐུང་རྒྱུ་གི་ཆུ་རེད་མ་གཏོགས་སྤྱོད་པའི་གི་ཤ་མི་ཟ་ཁྲག་མི་འཐུང་བའི་འགྲོ་འདུག་དུད་འགྲོ་དཀར་ཟས་འདུག་དེ་འདི་ཚོ་དང་པོ་ཉིད་ནས་སངས་རྒྱས་པའི་རྗེས་འཇུག་ཡིན་དགོས་ས་རེད། དང་པོ་ཉིད་ནས་གྲུབ་པ་ཐོབ་དགོས་ས་རེད། དང་པོ་ཉིད་ནས་སངས་རྒྱས་དགོས་ས་ཨེ་མི་རེད་བསམ་བསམ་འདྲ་བོ་དེ་འདྲས་རེད། དེ་དཀར་ཟས་ཟོས་པ་ཙམ་གྱིས་དེ་དགེ་བ་འགྲོ་དུ་འགྲོ་གི་མ་རེད་དེ། དེ་གདམས་པ་གཅིག་ཏུ་དེ་ནི་དམར་ཟས་སྤོང་བའི་གི་གདམས་པ་ལ་བརྟེན་ནས་དེ་ནི་དཀར་ཟས་ཟོས་པ་ཅིག་ཡིན་ན་རྗེས་ནས་དེ་དགེ་བ་ཅིག་འགྲོ་གི་ཡོད་རེད་བ་མ་གཏོགས་སྤྱོད་པའི་རེད། དཔེར་ན་ད་དེ་དང་མཐུན་པ་ཅན་ཅིག་གི་མང་པོ་ཅིག་དེ་ང་རང་ཚོ་ལ་སླེབས་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་ལ་དེ་རིང་ངས་སྔོན་མའང་གསལ་བཤད་ཞུས་མྱོང་སྟེ་དེ་རིང་བཅས་ཕན་དུ་ཐོགས་ན་བསམ་སྟེ་གསལ་བཤད་དེ་བྱེད་དགོས་ན་དེ་ཉན་མཁན་ཐམས་ཅད་ན་ཉོབ་མ་ཤོར་བ་གི་ད་རེ་བ་དང་སྨོན་ལམ་གཉིས་ཀ་བཏབ་པ་རེད་བ། ད་སྤོང་དང་མི་སྤོང་ཟེར་རྒྱུ་དེ་སྤང་བྱ་དེ་མི་དགེ་10་སྤོང་ཟེར་བ་རེད་བ། ད་མི་དགེ་10་ན་ཧ་གོ་དགོས་པ་རེད། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་10་པོ་སོ་སོར་བཤགས། ཚང་མ་ཐམས་ཅད་ཁ་ལ་ཆུ་མ་ཉིད་ཀྱི་ནི་འདོན་འདུག་གི་ཡོད་རེད་བ། དེ་ནང་གི་ལུས་ཀྱི་ལས་ནི་མི་དགེ་བ་རྣམ་པ་གསུམ་ཟེར་དུས་ག་རེ་ཟེར་ན་སྲོག་གཅོད་པ་དང་མི་སྲུན་སྤྱོད་པ་དང་རྣམ་པ་གསུམ། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ་ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་ཟེར། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། དེ་རིམ་པ་བཞིན་དུ་འདོན་བཤགས་པ་གི་ནང་ཁ་ཚོ་ངན་འགྲོ་ཚར་ཚར་པ་ཡིན་པ་ང་རང་ཚོ་འགྲོ་ཚར་ཚར་གྱི། འོ་དེ་དེ་ཚོ་ཐམས་ཅད་ཚང་མས་ཤེས་ཀྱི་ཡོད་རེད། ད་ལུས་ཀྱི་མི་དགེ་གསུམ་པོ་ག་རེ་ཟེར་ན། སྲོག་གཅོད་པ་དང་གཅིག་མི་ཚངས་པ་སྤྱོད་པ་དང་གཉིས། མ་བྱིན་པ་ལེན་པ་རྐུ་མ་ཇག་པ་བྱེད་པ་ད་དེ་གསུམ་རེད་ཟེར་ནས་ཚང་མ་ཕལ་ཆེར་ཤེས་མདོག་ཁ་པོ་རེད། འོ་དེ་ནང་གི་གཅིག་གི་ངག་གི་རྣམ་པ་བཞི་པོ་ག་རེ་རེད་གི་ཟེར་ན། འོ་རྫུན་བཤད་པ། ཕྲ་མ་བྱེད་པ། ཚང་མ་དཀྲུག་འདྲེ་དཀྲུག་ཤིང་བྱེད་པ་ཟེར་ར་དབྱེན་དཀྲུག་བྱེད་པ། རྫུན་ཕྲ་མ། ཚིག་རྩུབ་སྨྲ་བ། དེ་ངག་འཁྱལ་ཁུངས་ཡོང་ལུང་ག་གོ་མེད་མཁན་ཚང་མ་ངག་འཁྱལ་གྱི་གཏེར་སྒོ་ཕྱེ་ནས། དེ་མི་དགེ་10་དང་བརྣབ་སེམས་གནོད་སེམས་ཀྱི་ཀུན་ནས་སློང་དགོས་པ་གཅིག་གིས་དེ་ནི་ཚིག་ངག་འཁྱལ་རྐྱང་རྐྱང་བཤད་འགྲོ་དེམ་ད་དེ་གི་ཤ་སྲེག་ཐམས་ཅད་གཉེན་འཛོམས་ན་གཉེན་གྱིས་བཤད་རིང་རེ་མི་སྐྱོ་སྡུག་རྐྱང་རྐྱང་བྱེད། སང་འཛོམས་ས་ཅིག་ཡོད་ན་རྒས་རྒོག་ཐམས་ཅད་ཡིན་ན་སུ་རེ་འཛོམས་ན་མི་ལོ་སྐྱོ་སྡུག་བྱས་ནས་དེ་ནི་ངག་འཁྱལ་གྱི་གཏེར་སྒོ་ཕྱེ་རིང་རེད། གཞན་ཕོ་མོ་ཡིན་ན་དཔེ་དེ་གི་རེད། ཕོ་མོ་ཁོ་རང་ཚོ་མཐུན་པ་ཅན་གྱི་སྒོ་ནས་རེད། བླ་མ་གྲྭ་པ་ཡིན་ན་དཔེ་དེ་གི་རེད། ཆོས་ཆོས་བརྗོད་འདྲ་བོ་ཅིག་གི་དོན་དག་དང་འབྲེལ་ཆེ་མཁན་འདྲ་ཅིག་གི་དེ་གཞན་ལ་སྐུར་འདེབས་ཟུར་ཟ་ལོག་ལྟ་སྐུར་འདེབས་འདྲ་བོ་དེ་འདྲའི་ཅིག་གི་ཀུན་ནས་སློང་འོང་བའི་སྐད་ཆ་མང་པོ་ཅིག་འཆད་སྟངས་བཤད། དེ་དེ་སོགས་ཐམས་ཅད་ང་རང་ཚོ་ཤེས་ཤེས་པ་ཅིག་རེད་བ། ཡ་ད་དེ་ཡོང་ཚད་ཤེས་ཀྱི་བཤད་མི་དགོས་པ་ཅིག་རེད། ད་དེ་ལ་མི་དགེ་10་སྤང་བྱ་དེ་ངོ་ཤེས་ཚར་དུས་དེ་སྤོང་ཟེར་དུས་ཙང་ནས་ང་ཚོ་བོད་པ་ཚང་གི་མང་ཆེ་ཚེ་ཆོས་བཤད་མཁན་ཡིན་ན་དེ་རེད། ཆོས་ཉན་མཁན་ཚོ་ཡིན་ན་དེ་རེད། གོ་མཁན་ཐམས་ཅད་ཀྱང་ཧ་ལམ་ག་འདྲ་འདྲ་ཅིག་བཤད་ཀྱི་འདུག་ཟེར་ན། བཤད་མཁན་ཐམས་ཅད་མི་དགེ་10་དེ་མ་བྱས་པ་ཡིན་ན། མི་དགེ་10་སྤོང་ཚར་བ་རེད་བསམ་པ་འདྲ་དེ་དྲན་གྱི་འདུག་བཤད་ཀྱི་འདུག་བ། བཤད་མཁན་མང་ཆེ་ཚེ་བཤད་ཀྱི་འདུག་མི་དགེ་10་མི་བྱེད་པ་ཙམ་གྱིས་མི་དགེ་10་སྤོང་བའི་གོ་ཆོད་ཀྱི་རེད་ཟེར་ན་གོ་ཆོད་ཁྱབ་པ་ཡོད་མ་རེད་གོ། དེ་འོ་དེ་རེད་ཅིག་བྱས། གོ་མཁན་ཚོ་ཡིན་ན་དེ་རེད། མི་དགེ་10་དེ་མ་བྱས་ན་སྲོག་དེ་མ་བཅད་ན་སྲོག་གཅོད་སྤོང་བའི་གོ་ཆོད་ཚར་སྣང་བྱ་གི་འདུག་བ། ངས་སྲོག་གཅོད་ཀྱི་མེད་གཅོད་མ་མྱོང་བསམ་པ་འདྲ་པོ་ཅན་གྱི་སྲོག་མ་གཅོད་པ་ཙམ་གྱིས་ཀྱི་སྲོག་གཅོད་སྤོང་བའི་གི་གོ་ཆོད་སྣང་བྱ་གི་འདུག་བ། མི་སྲུན་པ་མ་སྤྱོད་པ་ཙམ་གྱིས་མི་སྲུན་སྤྱོད་པ་སྤོང་ཚར་བའི་གི་དེ་ནི་གོ་ཆོད་སྣང་བྱ་གི་འདུག་བ། དེ་གཉིས་ཁ་ཁ་རེད་ད། དེ་གཉིས་ཀྱི་ཚད་དུ་མཚམས་དེ་ང་རང་ཚོ་གི་བཟོ་བཟོ་ཞིག་བཤད་མཁན་ཚོ་གི་བཤད་དགོས་ཀྱི་འདུག་གོ་མཁན་ཚོ་གི་གོ་དགོས་འདུག་ཟེར། ངས་དམིགས་བསལ་གྱི་དེ་རིང་གོ་བརྡ་སྤྲད་རྒྱུ་གི་དོན་དག་དེ་རེད་གོ། དཔེ་འདྲ་ཆ་བཞག་ན་ད། སྲོག་མ་གཅོད་པ་ཟེར་མཁན་ལྟ་བུ་བསམ་བློ་གཏོང་དགོས་ན་ཡ་ཤས་ཀྱི་ཤན་གྱིས་སྲོག་བཅད་གི་མ་རེད། མ་པ་ཁྱོད་ཤི་བ་སྲོག་ཕལ་ཆེར་བཅད་མདོག་ཁ་པོ་མ་རེད། གཅོད་པའི་ཀུན་སློང་ཡོད་མ་རེད། གཅོད་པའི་ལས་ཤིག་གི་བཟོ་གི་མ་རེད་བ། དེ་ནང་གི་ས་དང་རྡོ་དང་རྡོ་སྒོང་ཁུ་སུ་ཚ་པོ་དེ་འདན་རྒྱོ་བསམ་བློ་གཏོང་བཞག་གི་ཁོས་མི་དགེ་10་བཅད་བཟོ་གི་མ་རེད། དེ་ཡིན་ན་ཡང་ས་དང་རྡོ་དེ་ལ་མི་དགེ་10་སྤོང་བའི་གི་དགེ་བ་10་དེ་ཁོ་ལ་ཡོད་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ས་སངས་རྒྱས་སོང་ས་གྲུབ་པ་ཐོབ་སོང་ཟེར་ཡ་ཅན་གྱི་ག་ཡེ་ནས་རྣམ་དག་ཀ་དག་གི་རྫོགས་པའི་སངས་རྒྱས་ཟེར་མི་ཅིག་ཡར་སོང་སྔགས་པ་ལ་བཤད་རྒྱུ་རེད། དེ་དེ་ཁ་ཁ་རེད་མ་གཏོགས་རེད། འོ་ད་སངས་ས་དང་རྒྱས་གྲུབ་པ་ས་དང་ཐོབ་སྡིག་པ་ས་དང་བྱང་ཟེར་ནས་དེ་སོགས་ཐམས་ཅད་ཐོག་ནས་བཤད་དགོས་ན་ས་དང་རྡོ་དང་འདི་སོགས་ཐམས་ཅད་བཤད། མི་དགེ་10་རྩ་ནས་བཟོ་མ་མྱོང་རེད། ད་ལ་བཟོ་གི་མ་རེད། 100%་རེད། དེ་ཡིན་ན་ཁོ་དགེ་བ་10་པོ་བཟོས་པའི་གི་དགེ་བ་དེ་ཁོ་ལ་ཏིལ་འབྲུ་ཙམ་ཐོབ་རྒྱུ་ཡོད་མ་རེད། དེ་མ་བཟོས་པ་ཙམ་གྱིས་དེ་གོ་ཆོད་ཀྱི་ཡོད་མ་རེད། ད་ཁྱོད་ཀྱིས་མི་བཟོ་བ་ཙམ་གྱིས་མི་དགེ་10་པོ་དེ་སྲོག་མ་བཅད་པ་ཙམ་གྱིས་སྲོག་གཅོད་སྤོང་བའི་གོ་མི་ཆོད་པ། མི་དགེ་10་པོ་མ་བྱས་པ་ཙམ་གྱིས་མི་དགེ་10་པོ་སྤོང་བའི་གོ་མི་ཆོད་ཟེར་རྒྱུ་དེ་ད་ག་འདྲ་ཅན་གྱི་རེད་ཟེར་དུས། ད་སྤོང་བ་ཞེས་ཟེར་བ་དེ་སྤོང་དགོས་ཀྱི་རེད་ཟེར་བ་དེ་མི་བྱ་བའི་གི་དམ་བཅའ་བརྗོད་པ་སྔོན་དུ་འགྲོ་ནས་སྡོམ་པ་ལེན་དགོས་རེད་ཟེར། འོ་དེ་རེད། ན་ནིང་མཁན་པོ་ངག་དགའ་ཚང་གིས་གསལ་བཤད་ཅིག་གསུངས་ཨེ་མི་གསུངས། དཔེར་ན་ང་རང་ཚོ་གངས་ཅན་བོད་ཀྱི་མི་ཐམས་ཅད་བསམ་བློ་བཏང་ན་ཤ་ཟ་མཁན་དང་དམར་ཟས་ཟ་མཁན་དེ་མང་ཆེ་བ་རེད་ད། འཛམ་བུ་གླིང་པ་སུ་ཡིན་ན་དེ་འདྲ་རེད། རེད་བ། ཡིན་ན་ཡང་བོད་པའི་མི་རིགས་ཅིག་ན་ཕལ་ཆེར་རྟ་ཤ་ཟ་མཁན་གྱི་བོད་པ་མི་གཅིག་ཁྱི་ཤ་ཟ་མཁན་གྱི་བོད་པ་མི་གཅིག་གླང་པོ་ཆེ་དང་དེ་གི་སྟག་གཟིག་དང་སྦྲུལ་ལ་སོགས་པའི་གི་གཅན་གཟན་དེ་སོགས་ཀྱི་ཤ་ཟ་མཁན་གྱི་བོད་པ་གཅིག་ད་དེ་རིང་ཁ་སང་འདྲ་ཡོད་ན་ཅི་ཤེས་མ་གཏོགས་ཀྱི་གནའ་སྔ་མོ་འདྲ་ཕལ་ཆེར་མེད་པའི་ཁྱབ་པ་འདྲ་པོ་ཅིག་ཁས་ལེན་ཐུབ་མཁན་རེད་བ། འོ་རྟ་ཤ་ཟ་རྒྱུ་ཁྱི་ཤ་ཟ་རྒྱུ་དེ་སོགས་ཐམས་ཅད་དེ་ལུང་པའི་ནང་ལ་ཡོད་རེད་དེ། ཡོད་ནའང་དེ་ཟ་མཁན་སུ་གཅིག་ཡོད་མ་རེད་བོད་པ། འོ་དེ་གླང་པོ་ཆེ་དང་སྟག་གཟིག་དང་སྦྲུལ་གྱི་ཤ་ཅིག་ཟ་དགོས་ན་ཡང་ཕལ་ཆེར་གྱི་གླང་པོ་ཆེ་ནི་གངས་ཅན་བོད་ལ་ཡོད་གི་མ་རེད། ཟ་རྒྱུ་རྙེད་ཀྱི་ཡ་མ་རེད་བ། ཟ་རྒྱུ་མ་རྙེད་པ་གིས་མ་ཟོས་པ་མ་རེད། ཟ་རྒྱུ་རྙེད་ནའང་དེ་ཟ་བསྡད་མཁན་ཕལ་ཆེར་ཡོད་ནི་མ་རེད། དེ་ཡིན་ན་ཡང་གླང་པོ་ཆེ་གི་ཤ་རྩ་ནས་མི་ཟ་བའི་གང་ཟག་དེ་གིས་གླང་ཆེན་གྱི་ཤ་སྤངས་པའི་གི་དེ་གོ་ཆོད་གི་རེད་ཟེར་དེ་ཆོད་གི་མ་རེད། རྟ་ཤ་མ་ཟོས་པ་ཙམ་གྱིས་རྟ་ཤ་སྤངས་པའི་གི་གོ་ཆོད་གི་རེད་ཟེར་དེ་ཆོད་གི་མ་རེད། ཁྱི་ཤ་མ་ཟོས་པ་ཙམ་གྱིས་དེ་སྔ་མ་ཟོས་ད་ལྟའང་མི་ཟ། མ་འོངས་པ་ལ་ཟ་བར་མི་འགྱུར་པ་ཙམ་གྱི་སྒོ་ནས་ཁྱི་ཤ་སྤངས་པའི་གོ་ཆོད་གི་རེད་ཟེར་དེ་ཆོད་གི་མ་རེད་ཟེར་མཁན་པོ་ངག་དགའ་ཚང་ནང་གསལ་པོ་གསུངས་སོང་བ། འོ་དེ་རེད། གང་ཡིན་ཟེར་ན། དེ་སྤངས་པའི་གི་གོ་ཆོད་པ་ཞེས་པ་ལ་དང་པོ་མི་ཟ་བའི་དམ་བཅའ་རེ་བཞག་དགོས་གི་རེད་ཟེར། དམ་བཅའ་བཞག་ན་མི་ཟ་བའི་གི་སྡོམ་པ་ཐོབ་འགྲོ་གི་རེད་ཟེར། འོ་དེ་རེད་ད། དམ་བཅའ་བཞག་ནས་སྡོམ་པ་ཞུ་འདུག་གོ་ན་དམ་བཅའ་བཞག་ས་སྡོམ་པ་ཞུ་ས་གི་རྟེན་སུ་ལ་ཞུ་དགོས་རེད། ཞུ་ལུགས་ཞུ་སྟངས་ག་འདྲ་རེད། ཞུ་བའི་དུས་ཚོད་ག་འདྲ་དེ་འདྲ་མི་འདྲ་རེད་གསུངས་སོང་ཨ། རབ་ཏུ་བྱུང་བ་ཡིན་ན་རང་རང་སོ་སོ་གི་ཅིག་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་ཡོད་ན་རྩ་བའི་བླ་མའི་གི་མདུན་དུ་ལ་དེ་དམ་བཅའ་བཞག་ནས། འོ་ད་ང་གི་མི་ཚེ་འདི་ལ། འོ་ད་གླང་པོ་ཆེ་གི་ཤ་མི་ཟ་ཟེར། འོ་དེ་ནང་བཞིན་ཅིག་གི་ཁྱི་ཤ་མི་ཟ་རྟ་ཤ་མི་ཟ་ཟེར་རྒྱུ་འདྲ་བོ་རེད། དེ་འདྲའི་གི་སྡོམ་པ་ཅིག་བཞག་ནས། མི་ཚེ་གང་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད་དེ། འོ་ད་དེ་སྡོམ་པ་བཞག་ས་ཞེས་པའི་ཡུལ་དང་པོ་ངས་བཤད་དགོས་རེད། ཡུལ་དེ་རྩ་བའི་བླ་མ་ལ་སོགས་པ་དེ་འདྲའི་གི་ཐུན་མོང་མིན་པའི་གི་སློབ་དཔོན་ཁྱད་པར་ཅན་བླ་མ་ཁྱད་པར་ཅན་ད་མཁན་པོ་སྤྲུལ་སྐུ་ལ་སོགས་པ་རང་རང་སོ་སོ་གི་ཡུལ་དེ། ལུང་པའི་ནང་ལོགས་ལ་ཡ་གཅིག་ད་དད་པ་བྱེད་ས་གི་རྩ་བའི་ནང་གི་གཙོ་བོ་ཅིག་ཡོད་ནི་མི་རེད། དེ་སོགས་ཐམས་ཅད་ཀྱི་མདུན་དུ་འགྲོ་སྡོམ་པ་བཞག་ནའང་འགྲིག་གི་རེད་བསམ། དེ་འདྲ་བོ་གི་ཆ་རྐྱེན་མ་འཛོམས་པ་ཡིན་ན་ཡང་འགྲིག་གི་རེད། སྐུ་གསུང་ཐུགས་རྟེན་གྱི་རྟེན་ཁྱད་པར་ཅན་དེ་སོགས་ཐམས་ཅད་ལ། ང་ཚོ་བོད་གངས་ཅན་བོད་ལ་བསམ་བློ་བཏང་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་ཚབ་ཡིན་ཟེར་གྱི་ཇོ་ཤཱཀ་རྣམ་གསུམ་ལ་སོགས་པ་གི་སྐུ་འདྲ་ཁྱད་པར་ཅན་གྱི་མདུན་དུ་ལ། འོ་དེ་ནང་བཞིན་ཅིག་གི་ཐུགས་རྟེན་ཁྱད་པར་ཅན་བལ་ཡུལ་འདྲ་ཅིག་ཡིན་ན་མཆོད་རྟེན་རྣམ་གསུམ་གྱི་མདུན་ལ་སོགས་པ། རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་སྡོང་ཆེན་པོ་ལ་སོགས་པ་དེ་སོགས་ཐམས་ཅད་སྐུ་གསུང་ཐུགས་རྟེན་གྱི་དེ་ནས་རྟེན་བྱིན་ཆེན་དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་དེ་སྡོམ་པ་བཞག་དམ་བཅའ་དེ་བཞག་སྡོམ་པ་བླངས་ནའང་དེ་འགྲིག་གི་རེད་བསམ། དེ་སོགས་ལ་སོགས་པའི་ཆ་རྐྱེན་ཡང་གང་ཡང་འགྲིག་གི་མི་འདུག་ན་འོ་འགྲིག་གི་རེད། དཔེར་ན་བཤགས་ཡུལ་ས་དད་པ་ཞིག་ང་རང་ཚོ་གི་སྐྱབས་འགྲོ་འདོན་ཕྱག་འཚལ་བའི་གི་དུས། སྡིག་པ་བཤགས་པའི་གི་དུས། རྗེས་སུ་ཡི་རང་བྱེད་པའི་གི་དུས། ག་དུས་ཡིན་ན་བླ་མའི་རྣལ་འབྱོར་ཉམས་སུ་ལེན་པའི་གི་དུས་ལ་ནང་གི་ཁམས་ཐམས་ཅད་ལ་ད་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་སྐྱེ་རྒྱུ་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་མདུན་གྱི་ནང་གི་ཁམས་ལ་ཐམས་ཅད་འདུས་ནས་ཡོད་པ་སྒོམ། དེའི་མདུན་དུ་སྐྱབས་སུ་འགྲོ་གི་ཨེ་མི་ཡོད། དེའི་སྟེང་དུ་མདུན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཨེ་མི་ཡོད། མཆོད་པ་དེ་ལ་ཕུལ་གི་ཨེ་མི་ཡོད། བླ་མའི་རྣལ་འབྱོར་ཉམས་ལེན་དེ་ལ་བཟོ་གི་ཨེ་མི་ཡོད། ང་རང་ཚོ་དབང་བཞི་དེ་ལ་ཞུ་གི་ཨེ་མི་ཡོད། དེ་དང་མཐུན་པ་བྱས་ནས། དེ་ནས་ངའི་མི་ཚེ་འདི་ལ་ཡིན་ན་ད་དུས་ཚོད་ཁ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 ་རེད། དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་དེ་ནས་གླང་པོ་ཆེ་གི་ཤ་མི་ཟ། རྟ་ཤ་མི་ཟ། ཁྱི་ཤ་མི་ཟ། སྟག་གཟིག་དང་སྦྲུལ་གྱི་ཤ་མི་ཟ་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་དེ་ནས་ཁས་ལེན་དེ་བྱས་སྡོམ་པ་དེ་བཞག་ནས། ཁས་ལེན་བཞག་ནས་དེ་དམ་བཅའ་བཞག་སྟེ་ད་ཁས་ལེན་བྱེད་དགོས་ཀྱི་དེ་ལ་དེ་སྡོམ་པ་ཐོབ་ཟེར་རེད། ད་དེ་ལ་སྤང་རེད། དེ་ནས། འོ་དེ་ལ་སོགས་པའི་གི་ད་སྐུ་གསུང་ཐུགས་རྟེན་རྟེན་ལ་སོགས་པ་ག་རེ་གི་མདུན་དུ་བྱས་ནས་སྡོམ་པ་བཞག་པ་དེ་ལ་ཁས་ལེན་དམ་ཚིག་བཞག་དགོས་པ་དེ་རེད། དམ་བཅའ་བཞག་པ་དེ་ལ་དམ་བཅའ་ཅན་དམ་བཅའ་བྱས་པའི་ཚིག་བརྗོད་པ་ལ་དམ་ཚིག་ཟེར་རེད། ཨེ་རེད། ད་དེ་གི་དུས་ཚོད་དེ་ཡང་དུས་ཚོད་ཁ་ཁ་བཞག་ཆོག་རེད་གོ། དུས་ཚོད་དེ་ལ་ཅིག་ང་མ་ཤི་བར་དུ་ཟེར་ནས་བཞག་ན་ཆོག་རེད། ཇི་སྲིད་བྱང་ཆུབ་སྙིང་པོའི་བར་མ་ཐོབ་བར་དུ་ཟེར་ནས་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་དམ་ཚིག་དང་བྱང་ཆུབ་སེམས་དཔའི་གི་དེ་གི་བྱང་ཆུབ་སེམས་ཀྱི་བསླབ་སྡོམ་ལ་སོགས་པ་དེ་བྱང་ཆུབ་སྙིང་པོ་མ་ཐོབ་བར་དུ་རེད་བ། སོ་སོར་ཐར་པའི་སྡོམ་པ་འདྲ་བྱས་ན་ད་ཚེ་འདི་མ་ཤི་བར་དུ་ཟེར་ནས་བཞག་འགྲོ་གི་རེད་བ། དེ་མ་གཏོགས་མེད་ན་ཡང་ལོ་གཅིག་ལ། ལོ་གསུམ་དུ་བར་དུ། ལོ་གཉིས་ཀྱི་བར་དུ། ལོ་10་ཡི་བར་དུ། འོ་ཟླ་བ་གཅིག་གི་ནང་ལ་ཟེར་མི་འདྲ། དེ་འདྲའི་དུས་ཚོད་རིང་ཐུང་འདྲ་མི་འདྲ་བཞག་རྒྱུ་ཡོད་རེད། དེ་རང་རང་སོ་སོས་ག་རེ་དྲན་ན་དེ་བཞག་ཆོག་གི་ཡོད་རེད། དེ་མི་དགེ་བཅུ་པོ་སྤོང་ཟེར་ན་དཔེ་དེ་དང་གཅིག་པ་རེད། ད་དམ་བཅའ་དེ་བཞག་དགོས་ཀྱི་ཡོད། ད་ཅི་མདུན། བླ་མ་ཁྱད་པར་ཅན་གྱི་མདུན་དུ་ཡིན་ན་འདྲ། སྐུ་གསུང་ཐུགས་རྟེན་གྱི་མདུན་དུ་ཡིན་ན་འདྲ། ཡང་ན་མདུན་གྱི་ནམ་མཁར་སྤྱན་དྲངས་པའི་གི་ལྷ་སོགས་ཐམས་ཅད་གསལ་བཏབ་ནས་དེའི་མདུན་དུ་ལ་དེ་ཁས་ལེན་དམ་བཅའ་ཡག་པོ་ཅིག་བཞག་སྲོག་མི་གཅོད་ཟེར་རྒྱུ་འདྲ་བོ། ཡང་ན་དམར་ཟས་མི་ཟ་ཟེར་རྒྱུ་འདྲ་བོ། དེ་ནམ་མཁའ་མཉམ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་ཐམས་ཅད་བྲལ་བའི་ཆེད་དུ། དེ་ངས་དམར་ཟས་སྤོང་གི་ཡིན་ཟེར་རྒྱུ་འདྲ་བོ། དཀར་ཟས་ཁོ་ན་མ་གཏོགས་དམར་ཟས་ད་མི་བསྟེན་མི་ཟ་ཟེར་རྒྱུ་འདྲ་བོ་རེད། དེ་འདྲའི་ཁས་ལེན་དམ་བཅའ་དེ་བཞག་དགོས་པ་དེ་ནས་བཟུང་དེ་ལ་ད་ཁྱོད་ལ་སྤངས་པ་རེད། མི་དགེ་བཅུ་པོ་གང་རུང་ཅིག་སྤང་དགོས་ཡོད་ན་དེ་སྤངས་པའི་སྐོར་དེ་རྗེས་ནས་ཆོད་པ་རེད། སྤངས་པའི་སྡོམ་པ་དེ་ཐོབ་ཚར་དུས། དམ་བཅའ་དེ་བཞག་ནས་སྤངས་པའི་གི་དམ་བཅའ་བཞག་པ་སྔོན་དུ་སོང་ནས། དེ་ནས་སྡོམ་པ་རང་རྒྱུད་ཐོབ་ཚར་དུས་ད་དེ་ལ་སྤངས་ཟེར་གྱི་ཡོད་རེད། ད་དེ་སོ་སོ་སྐྱེ་བོ་གི་སྤོང་ཚུལ་རེད་གོ། དེ་འཕགས་པ་ཐམས་ཅད་ཀྱི་སྤོང་ཚུལ་ཁྱད་པར་ཅན་གྱི་བཤད་རྒྱུ་རེད། ད་དེ། དངོས་གཉེན་བར་ཆད་མེད་ལམ་པའི་ཡེ་ཤེས་མཐུ་ཅན་མངོན་དུ་གྱུར་པའི་སྟོབས་ཀྱི་སྒོ་ནས་ལྷ་མི་ཤེས་པའི་ཆོས་ཅན་དུ་བཤད་ནས་དེ་སྤངས་པ་ཟེར་གྱི། ད་སྤངས་པ་ར་གྱི་མཐར་ཕྱིན་པ་དེ་རེད། ད་དེ་དག་ཐམས་ཅད་དེ་ས་ལམ་གྱི་རྟོགས་པ་དང་འབྲེལ་ཡོང་དུས་གང་ལ་མཐོང་ལམ་བཤད་པའི་སྟོབས་ཀྱིས་མཐོང་སྤང་ཐམས་ཅད་ལྷ་མི་ཤེས་པའི་ཆོས་ཅན་དུ་བཤད་འགྲོ་རྒྱུ། སྒོམ་ལམ་བཤད་པའི་སྟོབས་ཀྱིས་སྒོམ་སྤང་ཐམས་ཅད་ལྷ་རང་རྒྱུད་ལ་བཤད་པའི་གི་གོ་སྐབས་རྩ་ནས་མི་སྟེར་བ་ཐམས་ཅད་རྩ་མེད་གཙང་དག་ཞིག་སྤོང་འགྲོ་རྒྱུ། དེ་ནས་བཟུང་སྟེ་ཚུར་ཤེས་རིག་ཚང་རྒྱུ་བྱས་ནས་དེ་སྤོང་འགྲོ་རྒྱུ་དེ་སོགས་ཐམས་ཅད་ད་གཉེན་པོ་ཡེ་ཤེས་བཤད་པའི་སྟོབས་ཀྱི་སྒོ་ནས་ལྷ་མི་ཤེས་པའི་ཆོས་ཅན་དུ་བཤད་ཟེར་ནས་ད་ཉན་ཐོས་པ་དེ་སོགས་ཐམས་ཅད་དེ་འདྲའི་ཟེར་གི་རེད། ཐེག་པ་ཆེན་པོ་མཁས་པ་འོ་དེ་ག་རང་ཁས་ལེན་འདུག་གི་ཡོད་རེད། གཅིག་པ་རེད། ཐེག་པ་ཆེ་ཆུང་ཐམས་ཅད་ག་འདི་ཤེས་ན། ད་དེ་སྤོང་བ་ར་གྱི་མཐར་ཕྱིན་པ་ཟེར་རྒྱུ་དེ། དེ་མཐར་ཕྱིན་ཚར་དུས་ད་སངས་རྒྱས་ཐོབ་འགྲོ་རེད་བ། དེ་སངས་རྒྱས་དང་འཕགས་པ་དང་བྱང་སེམས་འཕགས་པ་དེ་སོགས་ཐམས་ཅད་དང་ཉན་ཐོས་འཕགས་པ་དེ་སོགས་ཐམས་ཅད་ཀྱི་ས་ལམ་གྱི་དེ་ནི་སྤངས་པའི་གི་ཚད་དེ་འོ་ཁ་ཁ་རེད། གཉེན་པོ་ཡེ་ཤེས་བཤད་པའི་སྟོབས་ཀྱི་སྒོ་ནས་ལྷ་མི་ཤེས་པའི་ཆོས་ཅན་དུ་བཤད་པ་བཅས་ལ་སྤངས་པའི་ཚད་ཡོད་ཟེར་ནས་དེ་རེད། ང་རང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ད་སྤོང་ཟེར་འདུག་རྒྱུ་ཅན་དེ་མི་དགེ་བཅུ་སྤོང་ཟེར་འདུག་རྒྱུ་འདྲ་བོ་དང་མཚམས་མེད་ལྔ་སྤོང་ཟེར་འདུག་རྒྱུ་ཅན་དེ་གཉེན་པོ་ཡེ་ཤེས་རང་རྒྱུད་བཤད་པའི་སྟོབས་ཀྱི་སྒོ་ནས་སྤོང་ཐུབ་ཀྱི་མ་རེད་དེ། ད་ལྟ་སོ་སོ་སྐྱེ་བོ་ཡིན་བཞིན་དུ་སྤོང་ཐབས་ཡོད་ནི་མ་རེད་དེ། དེ་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་མི་དགེ་བཅུ་མཚམས་མེད་ལྔ་སྤོང་མི་ཆོག་པ་རེད་ཟེར་དེ་མ་རེད། སྤོང་བའི་ཚུལ་ཅིག་ཡོད་རེད། ཚད་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན། འོ་ད་ད་གིན་གོང་ནས་ཞུས་པ་ནང་གི་མི་བཞག་པའི་གི་དེ་ནས་ཁས་ལེན་དམ་བཅའ་སྔོན་དུ་འགྲོ་བ་ལ་བརྟེན་ནས་དེ་སྡོམ་པ་ལེན་དགོས་རྒྱུ་ཅན་དེ་ལ་ད་དེ་ལ་སྤོང་བ་ཟེར་རེད། སྤོང་མི་སྤོང་གི་ཚད་དེ་འདུག་མིན་བལྟ་དགོས་རེད་གོ། འཕགས་པ་ཐམས་ཅད་སྤོང་དང་མི་སྤོང་དེ་ཟེར་བ་དེ་སྤོང་བྱེད་ཀྱི་གཉེན་པོ་ཡེ་ཤེས་རང་རྒྱུད་བཤད་འདུག་མི་འདུག་དེ་ལ་བལྟ་དགོས་རེད། སོ་སོ་སྐྱེ་བོ་ཐམས་ཅད་ཀྱིས་སྤོང་མི་སྤོང་ཟེར་རྒྱུ་ཅན་དེ། སྡིག་པ་སྤོང་དང་མི་སྤོང་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་དེ། སྤོང་བའི་གི་དམ་བཅའ་བརྗོད་པ་སྔོན་དུ་སོང་ནས་སྤོང་བའི་གི་ད་སྡོམ་པ་རང་རྒྱུད་གནས་པ་ཅན་དུ་སྡོམ་པ་ཐོབ་མཁན་ཅིག་རེད་ཨེ་འདུག་མི་འདུག་འོ་དེ་ལ་བལྟ་དགོས་ཀྱི་ཡོད་རེད། དེ་ཐོབ་དོན་དུ་ན་ད་ཁྱོད་སྤོང་བ་རེད། དེ་ཁས་ལེན་དམ་བཅའ་སྔོན་དུ་མ་སོང་ན། ད་ག་རེ་ཟེར་དགོས་རེད། སྤོང་བ་མ་རེད། ཁྱོད་རང་མ་བྱས་པ་ཙམ་རེད་མ་གཏོགས་ཁྱོད་དཔེར་ན་ས་གི་སྲོག་མི་གཅོད་པ་རྡོ་གི་སྲོག་མི་གཅོད་པ་ཅིག་ཨེ་མི་འདུག་དེ་དང་གཅིག་པ་རེད་དེ། དེ་དགེ་བ་འགྲོ་གི་མ་རེད། སྤོང་བའི་གོ་ཆོད་མ་རེད། ཁྱོད་མ་བྱས་པ་ཙམ་རེད་མ་གཏོགས་རེད། ད་དེ་གཉིས་ལ་ཁྱད་པར་ཅི་ཡོད་རེད་གོ་ཟེར་ན་དཔེར་ན་རེད་བ། ཁྱེད་ཀྱིས་སྲོག་མི་གཅོད་ཟེར་རྒྱུ་འདྲ་པོ་རྟ་ཤ་ཁྱི་ཤ་མི་ཟ་ཟེར་ནས་ཁས་ལེན་དམ་བཅའ་སྔོན་དུ་སོང་ནས་སྡོམ་པ་འབོག་དགོས་རྒྱུ་ཅིག་སྡོམ་པ་འབོག་ཚར་ནས་སྡོམ་པ་ལེན་ཚར་ནས་སྡོམ་པའི་དོན་དེ་ལ་གནས་ནས་དེ་ཉི་མ་དེ་ནས་བཟུང་དེ་ལ་ཁྱེད་རང་གིས་ལོ་གཅིག་ལ་ཁས་ལེན་བྱས་ཡོད་ན་ཚེ་གཅིག་ལ་ཁས་ལེན་བྱས་ཡོད་ན་དུས་ཚོད་དེ་ཁས་ལེན་བྱས་པའི་དུས་ཚོད་དེ་དང་མཐུན་པར་བྱས་ནས། དེ་ནས་ད་རྟ་ཤ་མི་ཟ་ཁྱི་ཤ་མི་ཟ་བ་ཙམ་བསྡད་བསྡད་ན། རྟ་ཤ་ཁྱི་ཤ་མ་ཟོས་པའི་ཉི་མ་རེ་རེ་ནས་རེ་རེ་ཆུ་ཚོད་རེ་རེ་ནས་རེ་རེ་ལ་ཁྱེད་རང་དགེ་བ་བསམ་གྱིས་མི་ཁྱབ་པ་ཅིག་ཁྱོད་ལ་ཐོབ་འདུག་གི་རེད། གང་ཡིན་ཟེར་ན། ཁྱོད་ཀྱིས་རྟ་ཤ་མི་ཟ་ཁྱི་ཤ་མི་ཟ་བའི་སྡོམ་པ་ལེན་ཚར་རེད། སྡོམ་པ་ཞུ་ཚར་རེད། སྡོམ་པ་ཞུ་རྒྱུ་ཅན་དེ་སྲུང་ནས་དེ་ལས་མི་འདའ་བ་ཉི་མ་རེ་རེ་སྐར་མ་སྐད་ཅིག་རེ་རེ་ཡིན་ན་ཡང་དེ་གི་དགེ་རྩ་དེ་སྡོམ་པ་སྲུང་བའི་དགེ་རྩ་དེ་རང་རྒྱུད་ལ་ངང་ངང་ཤུགས་ཤུགས་ཀྱིས་སྐྱེས་འདུག་གི་ཡོད་རེད་ཁྱོད། རྟ་ཤ་མ་ཟོས་པ་གནས་པ་ཙམ་གྱི་སྒོ་ནས་དེ་རྟ་ཤ་ད་མི་ཟ་བའི་གི་སྡོམ་པ་ཉམས་ལེན་གྱི་དེ་དགེ་རྩ་དེ་ཐོབ་འདུག་གི་ཡོད་རེད། ད་ལྟའི་དགེ་བ་སྒྲུབ་པ་པོ་གང་ཟག་ཐམས་ཅད་སྡོམ་པ་ཞུ་དགོས་པའི་གནད་འགག་ཅིག་དེར་ཐུག་བསྡད་རེད། དེ་ནས་སྡོམ་པ་ཞུ་དུ་མ་དགོས་ལ་མཐའ་མ་སྡོམ་རྒྱུ་གི་ཁྱད་པར་ཡོད་ཟེར་རྒྱུ་ཨེ་མི་ཡོད། ང་ཚོ་ད་ལྟའི་ཐམས་ཅད་ཀྱི་ནམ་རྒྱུན་ངས་བཤད་བཤད་ཉན་གྱི་བལྟས་ཚེ་ཉན་ཡོད་ན་ནི་གོ་ཚར་རྒྱུ་ཅན་འོ་དེ་འདྲའི་རེད་བ་ཡ། འོ་དེ་ལྟ་བུའི་གི་དེ་དགེ་རྩ་ཅིག་ཐོབ་འདུག་གི་ཡོད་རེད། འོ་ད། ཁྱེད་ཀྱིས་ཁས་ལེན་དམ་བཅའ་རྩ་ནས་བྱས་ཡོད་མ་རེད། བྱས་ཙང་མེད་དུས་རྩ་ནས་རྟ་ཤ་མི་ཟ་བ་འདྲ་འདྲ་རེད། སྡོམ་པ་ཁས་ལེན་ཡོད་མཁན་གཅིག་རྟ་ཤ་མི་ཟ་བ་དང་རྟ་ཤ་ཁྱི་ཤ་མི་ཟ་བ་དང་སྡོམ་པ་རྩ་ནས་མ་ཞུས་པའི་གང་ཟག་བོད་པ་ཐམས་ཅད་ཀྱིས་རྟ་ཤ་ཁྱི་ཤ་མི་ཟ་བ་འདྲ་འདྲ་རེད་དེ། ཁྱེད་ཀྱིས་མ་ཟོས་པ་ཙམ་གྱིས་དེ་ལ་དགེ་བ་ཡོད་མ་རེད། དགེ་བའི་ངོ་བོ་ལ་འཇུག་གི་མ་རེད་ཁྱེད་རང་། རྟ་ཤ་མ་ཟོས་པ་ལ་ལོ་100་ལ་གནས་ན་རྟ་ཤ་མ་ཟོས་པའི་དགེ་རྩ་ཟེར་མི་ཅིག་ཁྱོད་ལ་ཐོབ་རྒྱུ་ཡོད་མ་རེད། དེ་ཁྱོད་ཐོབ་རྒྱུ་མེད་པའི་རྒྱུ་རྟ་ཤ་མི་ཟ་བ་འདྲ་འདྲ་རེད་ཁྱེད་གཉིས། དེ་སྐད་ལ་གདམས་པ་ཡོད་པའི་རྒྱུ་མཚན་དེ་ནི་གདམས་པ་ཉམས་བཞེས་བྱས་པའི་དགེ་རྩ་དེ་རང་རྒྱུད་ལ་ཐོབ་འདུག་གི་ཡོད་རེད། རྒྱུ་མཚན་མེད་པ་ཅིག་སྐད་ལ་གདམས་པ་རྩ་ནས་མེད་ཚར་དུས་གདམས་པ་ཉམས་ལེན་བྱས་པའི་དེ་ལ་འགྲོ་གི་ཡོད་མ་རེད། ཁྱོད་རྟ་ཁ་མ་བཟོས་པ་ཙམ་དེ་རྟ་ཁ་མི་ཟ་བའི་གདམས་པའི་ཉམས་ལེན་ལ་འགྲོ་གི་ཡོད་མ་རེད། གང་ཡིན་ཟེར་ན་གདམས་པ་ཙམ་ཞུས་ཡོད་མ་རེད། ཐོབ་ཡོད་མ་རེད་བ། དེ་རྟ་ཤ་སྤོང་ཡོད་མ་རེད། ཁྱོད་མ་བཟོས་པ་ཙམ་གྱིས་རེད། ད་དེ་ས་དང་གཅིག་པ་རྡོ་དང་གཅིག་པ་རེད། འོ་དེ་དང་གཅིག་པ་རེད། འོ་དེ་གཉིས་ཀྱི་དོན་དག་གནད་འགག་དེ་དེ་སྤོང་དང་མ་སྤོང་ཟེར་རྒྱུ་གི་དོན་དག་དེ་དེ་ལ་ཐུག་དགོས་ཀྱི་ཡོད། དེ་ལ་གོ་དགོས་ཀྱི་ཡོད་རེད། ད་དེ་འདྲའི་བྱས་ནས་དེ་ནི་ད་སྤོང་བ་ཚད་ལྡན་ཟེར་རྒྱུ་ཅན་དེ་ད་གཉིས་འདུག་བ། ཡ་སོ་སོ་སྐྱེ་བོའི་སྤོང་བ་ཚད་ལྡན་ཡིན་ན་མི་བཞག་པའི་གི་གདམས་པ་སྔོན་དུ་འགྲོ་བའི་ག་ཟེར་གི་རེད། ཁས་ལེན་དམ་ཚིག་སྔོན་དུ་བརྗོད་པ་ལ་བརྟེན་ནས་དེ་གདམས་པ་འབོག་རྒྱག་རྒྱུ་གདམས་པ་ཉམས་ལེན་ལ་གནས་པ་ཅིག་ཡིན་པ་ན་ཡིན་ན་ད་སྤོང་བ་རེད། ཡང་ན་དངོས་པོ་ཡེ་ཤེས་སྐྱེ་བའི་སྟོབས་ཀྱི་སྒོ་ནས་མཐོང་སྒོམ་གྱི་སྤང་བྱ་ཟད་དགོས་པའི་འཕགས་པ་ལྟ་བུ་ཡིན་ན་ད་སྤོང་བ་ཚད་ལྡན་ཟེར། ད་སྐྱེ་འཕགས་གཉིས་ཀྱིས་ད་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་སྤོང་ཟེར་འདུག་ཅེས་སྤོང་དང་མ་སྤོང་གཉིས་ཀྱི་ཚད་བཟུང་ས་འདྲ་བོ་དེ་གོ་དོན་ངོ་མ་དེ་དེར་ཐུག་བསྡད་རེད། ད་སྐྱེ་འཕགས་གཉིས་ཀྱི་སྤོང་ལུགས་མི་འདྲ་བ་གཉིས་འདུག་བ། འོ་ད་དེ་རེད། དེ་གཉིས་ཀྱི་ཁོངས་སུ་མ་བསྡུས་པའི་གི་དེ་སྤོང་བ་འགྲོ་ས་རྩ་ནས་ཡོད་མ་རེད། སྤོང་བའི་གོ་དོན་དེ། འོ་ད་དེ་གོ་བརྡ་སྤྲད་མཁན་ཐམས་ཅད་ཡིན་ན་ཡག་པོ་གོ་དགོས་ཀྱི་སྤྲད་དགོས་ཀྱི་འདུག་སྤྲད་པ་དེ་ལ་བརྟེན་ནས་ཉན་མཁན་ཆོས་ཉན་མཁན་ཚོ་དེ་ཤེས་དགོས་ཀྱི་འདུག་མ་གཏོགས་དེ་འགྲིག་གི་མི་འདུག་ཟེར་རྒྱུ་ཅན་དོན་དག་དེ་རེད། སྤང་ཡག་མང་པོ་བྱེད་ཀྱི་འདུག་བ་མི་ཚོ་གི། ད་ཅི་ཤ་མ་ཟོས་པ་ཙམ་གྱིས་དགེ་རྩ་སྤྲང་མོ་ཅིག་ཐོབ་འགྲོ་སྣང་ཤ། དཀར་ཟས་ཀྱི་རྩྭ་རྐྱང་རྐྱང་ཟ་འདུག་དུས་ཚོགས་བསགས་འགྲོ་གི་ཡོད་སྣང་ཤ། སྒྲིབ་པ་བྱང་འགྲོ་གི་ཡོད་སྣང་ཤ། དེ་དེ་འདྲ་དྲན་འདུག་མི་འདྲ་ཅིག་དྲན་གྱི་ཡོད་ས་ཨེ་རེད་བསམ་བསམ་འདྲ། དེ་འདྲའི་མང་པོ་ཞིག་ཚོ་དྲ་རྒྱ་དང་དུ་མ་ལ་མང་པོ་ཅིག་དྲངས་འོང་གི་འདུག་དྲངས་བསྡད་ཀྱི་འདུག་བ། དེ་དེ་སོགས་ཐམས་ཅད་བལྟས་ཚེ་ཕན་ན་བསམ། ག་ཚོད་ཁྱོད་ཀྱིས་མ་གོ་བ་ཅིག་ཡིན་ན་དེ་གོ་བ་ཅིག་བྱེད་རོགས་གྱིས་ཟེར་རྒྱུ་འོ་དེ་རེད་གོ། ད་ང་རང་ཚོ་གི་ད་མི་དགེ་བཅུ་པོ་སྤོང་ཟེར་ན་ད་དེ་རེད། སྲོག་གཅོད་རྐུ་དང་མི་སྲུན་སྤྱོད་པོ་ཐམས་ཅད་དེ་ངན། ད་སྤོང་བའི་སྤོང་ས་ཞེས་པའི་ཡུལ་ཧ་གོ་སོང་བ། སྤོང་བའི་ཚུལ་ཧ་གོ་སོང་བ། སྤོང་བའི་དུས་ཚོད་འདྲ་མི་འདྲ་འདུག་བ། ལོ་གཅིག་ལ་མི་སྲུན་པ་མི་སྤྱོད། ཟླ་བ་གཅིག་ལ་མི་སྲུན་པ་མི་སྤྱོད། དེ་ནང་བཞིན་ཅན་གྱི་ཚེས་10་25་དུས་ག་དུས་ཁེལ་ན་ངས་མི་སྲུན་པ་མི་སྤྱོད་ཟེར་རྒྱུ་ལ་སོགས་པ། དེ་འདྲའི་ཞིག་ནི་ཁས་ལེན་དམ་པ་སྡོམ་པ་བླང་དགོས་ན་དེ་ཡང་བར་སྡོམ་སྡོམ་པ་ཐོབ་དགོས་ཀྱི་ཡོད་རེད། དེ་སྡོམ་པ་དེ་ཐོབ་ཚར་བའི་རྗེས་སུ། དེ་ཚེས་10་དུས་བཟང་ང་ག་དུས་ཐོབ་འོང་བའི་དུས་ཚོད་དེ་ལ་སྡོམ་པ་དེ་དང་མི་འགལ་བ་ཅིག་ཅིག་གནས་བསྡད་ན། དེ་ཁྱེད་རང་གི་སྡོམ་པ་ཉམས་བཞེས་བྱས་པའི་དགེ་རྩ་དེ་ངང་ངམ་ཤུགས་ཀྱིས་ཐོབ་འདུག་གི་ཡོད་རེད། འོ་ད་མི་དགེ་བཅུ་པོ་རེ་རེ་ནས་བཞག་འདི་བཤད་ཚོད་ཡོད་མ་རེད། བཤད་དགོས་ཀྱི་མི་འདུག་ཚང་མ་གོ་འགྲོ་གི་འདུག་ཡ། མི་དགེ་བཅུ་པོ་རིམ་པ་བཞིན་དུ་ག་རེ་ཡིན་ན་ཡང་། དེ་སྤོང་བའི་གི་དུས་ཚོད་དེ་འདྲ་བྱས་ནས་ད་རིང་ཐུང་མང་པོ་ཅན་གྱི་ཡོད་རེད། དེ་གི་རང་རང་སོ་སོ་གི་སྡོམ་པ་དང་པོ་མར་ལེན་ཁས་ལེན་དམ་བཅའ་བཞག་འོང་དུས་ནས་འདི་ད་ངས་ཇི་སྲིད་འཚོ་ཡི་བར་དུ་མ་ཤི་བར་དུ་ཟེར་བ་འདྲ་པོ་དང་། ཡང་ན་ཇི་སྲིད་ལོ་10་ཡི་བར་དུ་ཟེར་བ་འདྲ་པོ་དང་། ཡང་ན་ཇི་སྲིད་ལོ་གཅིག་གི་བར་དུ་ཟེར་བ་འདྲ་པོ་དང་། ཡང་ན་ཟླ་བ་གཅིག་གི་བར་དུ་ཟེར་བ་འདྲ་པོ། ད་ཅི་ཡིན་ན་སྤོང་རྒྱུ་ཡོད་རེད་བ། ཡང་མི་དགེ་བཅུ་པོ་ཅི་རིགས། འོ་དེ་སྤོང་དང་མི་སྤོང་ཟེར་རྒྱུ་དེ་ཁས་ལེན་དམ་བཅའ་སྔོན་དུ་སོང་བ་ལ་བརྟེན་ནས་སྤོང་བའི་སྡོམ་པ་དེ་ཐོབ་སྟེ་འདུག་ན་ཞུས་འདུག་ན། ད་དེ་སྤོང་བ་ཚད་ལྡན་རེད། དེ་སྤོང་ཚར་བའི་རྗེས་སུ་དེ་ནས་ཁྱོད་ཀྱིས་སྤོང་བའི་གི་ལས་དེ་མི་བྱ་བ་ཙམ་གཅིག་ག་ལོ་ཟླ་བ་ཞག་དུས་ཉི་མ་ཚེ་རིང་ཆུ་ཚོད་སྐར་མ་ལ་སོགས་པ་ག་ཚོད་གནས་པའི་ཡུན་རིང་དེ་ཡུན་རིང་དེ་ལ། ལུས་ངག་ཡིད་གསུམ་གྱི་དེ་མི་བྱ་བ་གནས་པ་ཙམ་གྱི་སྒོ་ནས་ཁྱོད་དགེ་རྩ་བླ་ན་མེད་པ་ཅིག་ཐོབ་འདུག་གི་ཡོད་རེད། གང་ཡིན་ཟེར་ན་སྡོམ་པ་ཉམས་བཞེས་བྱས་པའི་དགེ་རྩ་དེ་ཐོབ་འདུག་གི་ཡོད་རེད་ཟེར་རྒྱུ་འོ་དེ་རེད། དེ་སྤོང་བའི་སྡོམ་པ་རྩ་ནས་ཞུས་མེད་ན་དེ་སྤོང་པ་ཡང་མ་རེད། སྤོང་བའི་སྡོམ་པ་ཉམས་ལེན་བྱེད་རྒྱུ་མེད་དུས་དེ་མི་བྱ་བ་ཙམ་གྱིས་ནི་ས་དང་གཅིག་པ་རྡོ་དང་གཅིག་པ་རེད་མ་གཏོགས་གཅིག་པུ་གི། འོ་དེ་གི་དགེ་རྩ་ལ་འགྲོ་ཟེར་བ་ཅིག་གི་དཀར་ཟས་ཟོས་པ་ཙམ་གཅིག་གི་དགེ་རྩ་སྤྲང་མོ་རེད་འགྲོ་གི་ཡོད་སྣང་ཤ། སྡིག་པ་སྤྲང་མོ་བྱུང་འགྲོ་གི་ཡོད་སྣང་ཤ། དེ་ནི་དེ་གོ་ནོར་ཆེན་པོ་ཐེབས་འགྲོ་གི་ཡོད་རེད་གོ། འོ་ད་དེ་སོགས་ཐམས་ཅད་ཀྱི་གོ་དོན་གཅིག་འདི་སྒོ་ནས་གསལ་བཤད་བྱེད་དགོས་ཀྱི་གཅིག་དེ་རེད། ད་དེ་ལྟ་བུའི་སྒོ་ནས་མི་དགེ་བཅུ་པོ་སྤོང་བ་གསུངས་རེད། ད་མི་དགེ་བཅུ་པོ་རེ་རེ་ནས་སྤོང་བའི་གི་དམ་བཅའ་བཞག་ནས་སྤོང་ན་འགྲིག་གི་རེད། མི་དགེ་བཅུ་ཁག་ངས་ལོ་གཅིག་ལ་སྤོང་གི་ཡིན་ཟེར་ཟེར་འདྲ་བོ། མི་དགེ་བཅུ་ཁག་དེ་ཤི་མ་སོང་བར་དུ་སྤོང་གི་ཟེར་འདྲ་བོ། དེ་འདྲའི་གི་སྡོམ་པ་ལེན་གཏོང་ལེན་ཆོག་གི་རེད། ག་རེ་ལེན་དེ་ནི་ད་རང་རང་སོ་སོ་གི་ཨེ་རེད། དེ་མི་དགེ་བཅུ་པོ་མདོར་ན་རེ་རེ་བཞིན་དུ་སྤོང་བའི་གི་སྡོམ་པ་བླང་གི་ཡོད་ན་འདྲ། ཐམས་ཅད་དུས་གཅིག་ཆར་དུ་སྤོང་བའི་གི་སྡོམ་པ་བླང་གི་ཡོད་ན་འདྲ། དེ་སྡོམ་པ་བླངས་པ་སྔོན་དུ་སོང་བ་འགྲོ་ཚར་དུས་ད་མི་དགེ་བཅུ་དེ་ཁྱོད་ཀྱིས་སྤོང་ཚར་རེད། དེ་སྤོང་ཚར་བའི་སྤོང་བའི་དམ་ཚིག་དང་སྡོམ་པ་དེ་ད་མ་ཉམས་པ་བྱས་ནས་སྲུང་བསྡད་ན། དེ་སྲུང་དགོས་པའི་གི་རིན་གོང་ལ་ཁྱོད་མ་བྱས་པ་ཙམ་གྱི་སྒོ་ནས་སྡོམ་པ་ཉམས་བཞེས་བྱས་པའི་གི་དགེ་རྩ་དེ་དེ་ནས་རང་གིས་སོ་སོའི་དགེ་བ་བཅུ་ལ་འགྱུར་འགྲོ་གི་རེད་གསུངས། སྲོག་གཅོད་སྤོང་ཚར་དུས་གང་ལ་སྲོག་གཅོད་སྤོང་བའི་སྡོམ་པ་སྔོན་དུ་སོང་ནས་སྲོག་མ་གཅོད་པ་ཙམ་གྱིས། དེ་སྲོག་གཅོད་སྤོང་བའི་དགེ་བ་དེ་དེ་རང་རྒྱུད་ལ་ཐོབ་འདུག་གི་ཡོད་རེད་གསུངས་པ་རེད། ད་མི་དགེ་བཅུ་པོ་སྤོང་བ་དགེ་བ་བཅུ་གསུངས་ག་རྒྱུ་འོ་དེ་རེད། ད་སྤང་དང་མ་སྤང་དེ་ཁྱེད་རྣམ་པ་ནང་དེ་རིང་ངས་གསལ་བཤད་ཞུས་དགོས་པ་དེ་གི་གོ་ཆོད་པ་ཅིག་དང་ཕན་ཐོགས་པ་ཅིག་འོ་ད་མཛད་རོགས་གྱིས་ཟེར་རྒྱུ་འོ་དེ་རེད་དགོས་མ་གཏོགས་མི་བྱ་བ་ཙམ་གཅིག་གིས་དེ་སྤངས་པའི་དགེ་བ་ཐོབ་འོང་སྣང་ཤར་འདུག་རྒྱུ་ཅན་དེ་ནི་ཐོབ་གི་མ་རེད་གོ། ས་རྡོ་དང་གཅིག་པ་རེད། ས་རྡོ་དེ་ཚོ་ཐམས་ཅད་ཀྱིས་སྲོག་གཅོད་བྱེད་གི་མ་རེད། སྲོག་གཅོད་རྐུ་དང་མི་ཚངས་སྤྱོད་ལ་སོགས་པའི་མི་དགེ་བཅུ་པོ་སྤོང་བྱེད་གི་མ་རེད། མཚམས་མེད་ལྔ་བྱེད་གི་མ་རེད། དེ་ཡིན་ན་ཡང་དགེ་བ་བཅུ་པོ་ཁོ་གི་མྱང་གིས་བྱས་པའི་དགེ་རྩ་ཁོ་ལ་ཐོབ་སངས་རྒྱས་རྒྱུ་གྲུབ་པ་ཐོབ་རྒྱུ་དུས་ནམ་དུ་ཡོད་ནི་མ་རེད། འོ་དེ་ནང་གི་ཁྱེད་ཀྱིས་ནི་མི་ཟ་བ་ཙམ་གྱི་དཀར་ཟས་ཟོས་པ་ཙམ་དུ་དུད་འགྲོ་ཐམས་ཅད་ཤོག་ཟ་གི་རེད་དེ། དུད་འགྲོ་ཐམས་ཅད་ཀྱི་རྩ་ཆུང་ཆུང་ས་ནས་སངས་རྒྱས་གྲུབ་པ་ཐོབ་སོང་གི་ད་ལྟ་བར་དུ་གཅིག་ཀྱང་མཛུབ་གུ་བཙུགས་ས་མེད་གི་མ་འོངས་པ་ལ་རྙེད་རྒྱུ་མ་རེད། འོ་དེ་ཚོ་ཐམས་ཅད་རེད་དེ་གོ་དོན་སློང་དགོས་རྒྱུ་གི་གནད་འགག་གཅིག་དེ་རེད། དེ་མི་དགེ་བཅུ་པོ་སྤོང་བའི་གི་གདམས་པ་སྔོན་དུ་འགྲོ། ཡང་ན་མི་དགེ་བཅུ་པོ་སྤོང་བྱེད་གྱུར་པའི་གཉེན་པོ་ཡེ་ཤེས། མཐོང་ལམ་ཡེ་ཤེས་མངོན་དུ་གྱུར་རྟོགས་ཀྱི་ལྷ་མི་ཤེས་པའི་ཆོས་ཅན་དེ་བཤད། ཡང་ན་སྒོམ་ལམ་ཡེ་ཤེས་མངོན་དུ་གྱུར་ནས་དེ་ལྷ་མི་ཤེས་པའི་ཆོས་ཅན་དེ་བཤད་ན་སྒོམ་སྤང་སྤོང་གསུང་རྒྱུ། འོ་ད་དེ་སོགས་ཐམས་ཅད་དུ་རྐྱང་རྐྱང་རེད་ད། འཕགས་པ་ཐམས་ཅད་ཀྱིས་དེ་ནི་སྒྲིབ་པ་སྤོང་སྟངས་ཟེར་གྱི་དེ་རེད། ས་ལམ་གྱི་སྤོང་བྱ་ཐམས་ཅད་སྤོང་སྟངས་འདྲ་བོ་དེ་རེད་བ། འོ་དེ་རེད། སོ་སོ་སྐྱེ་བོ་ཐམས་ཅད་སྤོང་བ་བྱས་པ་ཡིན་ན་དེ་མི་བྱ་བའི་གི་སྡོམ་པ་སྔོན་དུ་ལེན་དགོས་ཀྱི་ཡོད་རེད། སྡོམ་པ་ཞུ་ཟེར་དེ་ཁས་ལེན་དམ་བཅའ་བརྗོད་ནས་དེ་སྡོམ་པ་དེ་ཐོབ་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་འདྲའི་བཤད་པ་ཡིན་ན་ད་དེ་གཉིས་པོ་གང་རུང་གི་ཚུལ་དུ་སྤོང་བ་མ་གཏོགས་ད་སྤོང་ཚུལ་གཞན་མེད་པ་རེད་དེ། འཕགས་པ་ཐམས་ཅད་ཀྱི་གཉེན་པོ་ཡེ་ཤེས་སྐྱེས་སྟོབས་ཀྱིས་ལྷ་མི་ཤེས་པའི་ཆོས་ཅན་བྱས་ནས་སྤོང་བ་ཟེར། སོ་སོ་སྐྱེ་བོ་ཐམས་ཅད་ཡིན་ན་ད་མི་བྱ་བ་མི་སྤྱོད་པ་ལ་སོགས་པའི་དེ་དག་ཐམས་ཅད་མི་དགེ་བཅུ་ཡིན་ན་འདྲ་མཚམས་མེད་ལྔ་ཡིན་ན་འདྲ་ག་རེ་ཡིན་ན་ཡང་ད་དེ་འགལ་བའི་གི་ལས་མི་བྱ་ཟེར་ནས། ཁས་ལེན་དམ་བཅའ་སྔོན་དུ་སོང་བ་ལ་བརྟེན་ནས་དེ་མི་བྱ་བའི་གི་སྡོམ་པ་ཞུགས་པ་དང་སྡོམ་པ་ཐོབ་པ་ཟེར་ལ་ད་ཁྱོད་སྤོང་བ་ཟེར་གྱི་ཡོད་རེད། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།